ཧ་ལོ། རྣམ་པ་ཚོ་གོ་གི་འདུག་གས། སྐད་གོ་གི་འདུག་གས། ཧ་ལོ། རྣམ་པ་ཚོ་སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། ག་འདྲ་འདུག་ཨོ། རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་ཡོད་ཞུ་ཡ་ཡིན། ཨ་ནི་སྐད་ཡག་པོ་གོ་གི་འདུག་གས། ཅིག་གསུངས་དང་། སྐད་ཡག་པོ་གོ་གི་འདུག་གས། ལགས་སོ། བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གསུང་གི་འདུག་བློ་བཟང་དབང་གྲགས་ལགས་གོ་གི་འདུག་གསུངས་སོང་། ལགས་སོ། ད་དེ་རིང་རྣམ་པ་ཚོ་ལ་མདུན་ལ་ཅིག་ད་ག་ཚོད་རེད། སོ་སོ་གི་ཚོར་བ་ཅིག་གི་ཐོག་ནས་ཨ་ནི་འདུག་ཞིག་ཐད་གཏོང་ལ་སླེབས་འཁེལ་སོང་། ད་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་སོ་སོ་ཐད་གཏོང་སླེབས་ཡས་དེ་ད་མདང་དགོང་སུ་ང་རང་ཚོ་གི་གནས་ཚུལ་གོ་ཡས་ཅིག་ལ། ཨ་ནི་བོད་ནང་ལ་ད་ལྟ་དཔའ་བོ་གཞས་པ་ཚེ་དབང་ནོར་བུ་གི་ཨ་ནི་ཡབ་དེ་ད་ཁོ་རང་འདས་གྲོངས་ཕྱིན་ཚར་བའི་ད་ཞེ་དགུ་ཚར་ཚར་བ་འདྲ་བོ་རེད། ད་ཞེ་དྲག་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཁོ་རང་གི་ཡབ་དེ་ཨ་ནི་འདས་གྲོངས་སུ་གྱུར་བའི་གནས་ཚུལ་དེ་འདྲའི་གོང་དུ་སོ་སོ་སེམས་ལ་ཨ་ནི་ཚོར་བ་ཞེ་པོ་ཅིག་སླེབས་སོང་ར། འོ་དེ་བཞིན་ད་དེ་འདྲའི་གི་ཚོར་བ་ཐོག་ནས་མདང་དགོང་ཐད་གཏོང་ལ་ཡོང་ཡས་ལ་དུས་ཚོད་གང་ཡང་བྱུང་མ་སོང་། ཡིན་པ་ཡིན་ནའི་ད་དེ་རིང་དུས་ཚོད་ཅིག་ཡོད་དུས་ཙམ་པ་ལ་སོ་སོ་གི་ཚོར་བ་དེ་ཅིག་བཤད་སྙིང་བྲོ་སོང་། ག་ལབ་ན་བོད་ནང་གི་གནས་སྟངས་དེ་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་འོག་ལ་བསྡད་བསྡད་ཡོད་དུས། ཨ་ནི་ང་ཚོ་བཙན་བྱོལ་ལུང་པ་ལ་ཡོད་བསྡད་མཁན་ཚོས་ཀྱིས་ཨ་ནི་བོད་ལ་བོད་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཚབ་ཡིན་ལབ་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་བྱས་ན། དེ་ཡིན་དུས་ང་ཚོ་གི་བཙན་བྱོལ་ནང་ལ་ཡོད་ཀྱི་བོད་པ་ཚོས་ཀྱིས་ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་བདེ་སྡུག་སེལ་ཡས་ཀྱི་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་འདི་ཨ་ནི་ད་ལྟའི་གནས་སྟངས་ག་འདྲ་ཡོད་མེད་འདི་ལ་ང་རང་ཚོ་ཚང་མ་ལ་འགན་ཡོད་པ་ཡིན་དུས། འདིའི་ཐོག་ལ་འདི་ཚོ་གི་ང་རང་ཚོའི་ད་ལྟའི་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་ཚོ་དངོས་གནས་གནས་སྟངས་སྐྱོ་བོ་ཅིག་སྒང་ལ་ཡོད་པ་ཡིན། འདི་ཚོ་ཨ་ནི་ཅིག་མ་ཤེས་པ་ཡིན་པ་ཡིན་ན། སོ་སོ་གི་བོད་པ་ཅིག་བཙན་བྱོལ་ལ་ཡོད་པའི་བོད་མི་ཞིག་གི་ཆ་ནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་འདི་ཚོ་གི་མ་ཚོར་མཁན་འདྲ་བོ་ཅིག་མཐོང་བའི་ཐོག་ནས་ཨ་ནི་དེ་རིང་སོ་སོ་ཐད་གཏོང་འདུག་སླེབས་ཀྱི་ཡོད་ཞུ་ཡས་ཡིན། དེ་ཡིན་དུས་ད་དེ་རིང་སོ་སོ་གི་བོད་ནང་གི་གནས་སྟངས་འདི་འདྲས་མཐོང་འོང་དུས་ཙམ་པ་ལ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ག་ལབ་རེད། སྡུག་བསྔལ་དཀའ་ངལ། བོད་ཀྱི་བདེན་མཐའ་སེལ་ཡས་ཀྱི་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་འདི་ཨ་ནི་ཁོང་ཚོ་གི་དཀའ་ངལ་སེལ་ཐུབ་པ་གི་ཕྱོགས་ལ་འགྲོ་ཐུབ་ཀྱི་འདུག་དང་མི་འདུག་ལབ་དེ་ད་འདི་ང་རང་ཚོ་ད་ལྟ་མཐོང་བསྡད་དེ་རེད། ད་ང་རང་བཙན་བྱོལ་ལ་ཡོད་ཀྱི་བོད་མི་འབུམ་གཅིག་དང་ཚགས་སུ་ཡོད་ལབ་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མས་ཀྱི་མཐོང་གི་ཡོད་རེད་བ། ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་སྒྲིག་འཛུགས་འདི་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་འདི་ད་མགོ་ལ་བཞུགས་མཁན་གྱི་ད་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་གི་ཨ་ནི་ཕྱག་ལས་གནང་སྟངས་རེད། ཨ་ནི་ལས་ཀ་བྱེད་སྟངས་རེད། འདི་ཚོ་ག་འདྲས་བྱེད་ཀྱི་ཡོད་མེད་འདི་ད་ང་རང་ཚོ་བཙན་བྱོལ་ལ་ཡོད་པའི་མི་མང་ཚོ་གིས་མཐོང་གི་ཡོད་རེད། དེ་འདྲས་མཐོང་བསྡད་དུས་ཙམ་པ་ལ་ང་རང་ཚོ་གིས་ཤེས་དགོས་ཡས་འདི་སོ་སོ་ཡིན་པ་ཅིག་ན་ད་བོད་ནང་གི་གཞིས་ལུས་རྒྱ་ཆེ་མི་སྐུ་ཚབ་ཡིན་བསམ་པའི་ཐོག་ནས་བཤད་ཀྱི་ཡོད་ཞུ་ཡ་ཡིན། དེ་ཡིན་དུས་ང་ཚོས་ང་འདྲ་བོ་ཅིག་གིས་ཐད་གཏོང་འདུག་བཤད་དུས་ཙམ་པ་ལ་རིགས་གཅིག་གིས་ག་རེ་བཤད་ཀྱི་ཡོད་ལབ་ན་སྤྱི་ཚོགས་དཀྲུག་མཁན་རེད་ལབ་ནས་བཤད་ཀྱི་ཡོད་རེད། རིགས་གཅིག་གིས་ཨ་ནི་རྒྱ་མི་རྒྱུག་ཁྱི་རེད་ལབ་ནས་བཤད་ཀྱི་ཡོད་རེད། གང་ལྟར་འདི་ཚོ་གིས་ག་རེ་བཤད་མེད་ལ་མ་ལྟོས་པས་ངས་འདི་ཚོ་ལ་ག་རེ་ཞུ་ཡས་ཡོད་ཞུ་བ་ཡིན་ན། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ཡོད་པའི་མཛད་གཙོ་རྣམ་པ་ཚོས་ཀྱི་ཕྱག་ལས་གནང་སྟངས་དེ་འགྱུར་བ་མ་བཏང་བར་དུ་ངེད་ཀྱིས་དྲ་རྒྱ་ནང་ཐད་གཏོང་བྱས་ཏེ་དུས་ནམ་ཡང་མཚམས་བཞག་ཐུབ་ཀྱི་མ་རེད། འོ་དེ་ཅིག་གསལ་བོ་ཞུ་འདོད་བྱུང་། འདི་འགྱུར་བ་དེ་ག་རེའི་འགྱུར་བ་སྒང་ལ་འགྲོ་དགོས་ཀྱི་འདུག་ལབ་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་མགོ་ལ་བཞུགས་མཁན་མཛད་གཙོ་རྣམ་པ་ཚོས་ཀྱི་འགྱུར་བ་གཏང་དགོས་ཡས་དེ་ང་ཚོ་གི་སྒྲིག་འཛུགས་དེ་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་ཤིག་ཡིན་པ་དེ་ངེས་པར་དུ་མཁྱེན་དགོས་ཀྱི་འདུག་ད་ལྟ་བར་དུ་འདས་པའི་མི་ལོ་60་ནང་ལོགས་ལ། ད་གོང་ས་མཆོག་ཕུད་པའི་གི་ཨ་ནི་ གཤམ་འོག་གི་ལས་བྱེད་རྣམ་པ་ཚོ་གི་ད་མཛད་གཙོ་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་དེ་ཨ་ནི་གང་ཟག་སོ་སོ་གི་རྐུབ་བཀྱག་སྲུང་སྐྱོབ་བྱེད་ཡ་དང་གང་ཟག་སོ་སོ་གི་ལྟོ་གོས་འཚོལ་ས་དང་ཨ་ནི་གང་ཟག་སོ་སོ་གི་མིང་དང་དེ་འདྲས་ཀྱི་ཁ་ལོག་རེད་ད་ཀྱི་དབང་དུ་བྱེད་བྱས་ཨ་ནི་འདིའི་ནང་ལ་ཨ་ནི་སྒྲིག་འཛུགས་ཀྱི་གནས་སྟངས་མགོ་མ་ཚོས་མཁན་སློབ་སྦྱོང་མེད་མཁན་ཨ་ནི་ཁ་ལོག་རེད། མི་མང་སྐྱོ་བོ་འདི་ཚོ་ལ་ཨ་ནི་མགོ་སྐོར་བསླུ་བྲིད་བྱེད་བྱས་ཨ་ནི་འདི་ཚོ་ལ་འགྲེལ་བཤད་ལོག་པ་བརྒྱབ་བྱས་ཨ་ནི་ཁོ་རང་ཚོ་ཡར་རྐུབ་བཀྱག་སྒང་སླེབས་ཀྱི་ལམ་ཁ་ཕྱེ་བྱས་གང་ལྟར་གང་ཡང་ཉིད་ང་རང་ཚོ་གི་སྒྲིག་འཛུགས་འདི་ཨ་ནི་མགོ་ལ་འདི་གི་མཛད་གཙོ་རྣམ་པ་ཚོ་གི་ད་ཆ་ཚང་ད་མ་རེད་དེ་ཡིན་ནའི་ད་མང་ཆེ་བ་ཅིག་གི་ཕྱག་ལས་གནང་སྟངས་འདི་ཨ་ནི་འཐབ་རྩོད་འདི་ཕར་དོར་བྱས་ཨ་ནི་གང་ཟག་འདི་གལ་ཆེ་བ་བརྩིས་བྱས་སོ་སོ་གི་ཐོབ་ཐང་གོ་ས་མིང་དེ་ཚོ་ལ་རྩ་ཆེན་པོ་བརྩི་བའི་ཐོག་ནས་ཨ་ནི་ཕྱག་ལས་གནང་འགྲོ་བྱས་ད་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་འདི་མཐུན་སྒྲིལ་འཐོར་ཡས་དང་དངོས་གནས་རྩ་དོན་ཉམས་ཡས་དེ་ཚོ་ཚང་མ་གནད་དོན་རྒྱུ་རྐྱེན་ཆ་ཚང་འདི་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མགོ་ལ་བསྡད་མཁན་གྱི་མཛད་གཙོ་རྣམ་པ་ཚོ་གིས་འདི་འགྱུར་བ་ཅིག་མ་བཏང་བར་དུ་ང་ཚོ་ཐད་གཏོང་ལ་འགྲོ་ནས་སྐད་ཆ་བཤད་མཁན་འདི་ཚོ་གིས་དུས་ནམ་ཡང་ཁ་བཙུམ་ཐུབ་ཡས་མི་འདུག་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གིས་ད་བཤད་ཤེས་ཀྱི་ཡོད་ན་འདྲ་འགན་འཁྱེར་གྱི་འདུག་ལབ་ན་འདྲ་མི་འདུག་ལབ་ན་འདྲ་གང་ལྟར་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གིས་ད་གནས་ཚུལ་འདི་ཚོ་གོ་འོང་དུས་ཙམ་པ་ལ་ཨ་ནི་བཙན་བྱོལ་གྱི་མགོ་ལ་བསྡད་མཁན་གྱི་ཨ་ནི་མཛད་གཙོ་ཁ་ཤས་ཀྱི་ཕྱག་ལས་གནང་སྟངས་དེ་མཐོང་འོང་དུས་སྒང་ལ་རྩ་བ་ཉིད་ནས་གོམས་ཐུབ་ཡས་མི་འདུག་འདི་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་ཐོག་ནས་ཨ་ནི་སོ་སོ་འགྲོ་བ་ཅིག་ཡིན་པ་ན་ཐད་གཏོང་ལ་ཡོང་ནས་བཤད་ཀྱི་ཡོད། འདི་ཡིན་དུས་ཁོ་རང་ཚོ་གིས་འགྱུར་བ་གཏང་དགོས་ཡས་དེ་ང་ཚོ་སྒྲིག་འཛུགས་འདི་རྩ་དོན་གྱི་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་ཡིན་པ་དང་ཁོ་རང་ཚོ་ཞབས་བཀྱག་འདི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ཨ་ནི་ཞབས་བཀྱག་སྒང་ལ་བཞུགས་ཀྱི་ཡོད་པ་ཡིན་དུས་འཐབ་རྩོད་སྒང་ལ་ནུས་པ་སྤུངས་ཡས། འཐབ་རྩོད་སྒང་ལ་ང་རང་ཚོ་སྣ་ཁ་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་དགྲ་ལ་ཁ་གཏད་བཅག་ནས་འཐབ་རྩོད་ཅིག་དང་གཅིག་ནང་ལོགས་ལ་དགྲ་ལ་ཁ་གཏད་བཅག་ཡས་ཀྱི་ནུས་པ་དེ་ཤུགས་ཆེ་རུ་བཏང་ཡས་ང་རང་ཚོ་ནང་ཁུལ་གྱི་ནུས་པ་དེ། འདི་གཉིས་ཆགས་ཀྱི་འདུག་ཕྱི་དང་ནང་། དེ་ཡིན་དུས་ཙམ་པ་ལ་ཕྱི་ལ་དགྲ་བོ་ལ་ཁ་གཏད་བཅག་ཡས་དེ་ང་ཚོ་གི་གནས་སྟངས་དེ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཕྱིའི་རྒྱལ་སྤྱི་གི་གནས་བབ་ཀྱི་ཐོག་ནས་ང་རང་ཚོ་ལ་ད་རྒྱབ་སྐྱོར་རོགས་སྐྱོར་དེ་འདྲས་ཀྱི་ཐོག་ནས་ཨ་ནི་གནད་ཡོད་ང་རང་ཚོ་གི་ད་སྲིད་སྐྱོང་གཙོས་པའི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་གིས་ཕྱིའི་གི་རྒྱལ་ཁབ་མཉམ་འབྲེལ་བ་བྱས་རེད། ཨ་ནི་ནང་ལོགས་ལ་ང་རང་ཚོ་བོད་པ་ཚོ་མཐུན་སྒྲིལ་བཟོ་ཡས་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། འདི་ཡིན་དུས་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་འདུག་གཟིགས་ཡོང་དུས་ཙམ་པ་ལ་མཛད་གཙོ་རྣམ་པ་ཚོ་གིས་འདི་འདྲས་ཀྱི་ང་རང་ཚོ་གི་མཐུན་སྒྲིལ་དང་འདི་འདྲས་ལ་འགན་མ་འཁྱེར་བའི་ཐོག་ནས་ང་རང་ཚོ་སྤྱི་ཚོགས་དེ་དུམ་བུ་གཉིས་ལ་ཆགས་བསྡད་ཡོད་རེད་ད། འདི་ཡིན་དུས་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་གི་མཐུན་སྒྲིལ་དགོས་ཀྱི་ཡོད་ན་མགོ་ལ་མཛད་གཙོ་རྣམ་པ་ཚོ་གི་གཙོ་བོ་སྲིད་སྐྱོང་རེད། བཀའ་ཤག་རེད། སྤྱི་འཐུས་རྣམ་པ་ཚོ་རེད། དེ་ཚོ་ཚང་མས་ཀྱི་དངོས་གནས་ཅིག་ང་རང་ཚོ་གི་འཐབ་རྩོད་ལ་མེད་དུ་མི་རུང་བ་དེ་ཆིག་སྒྲིལ་མཐུན་སྒྲིལ་ཡིན་པ་དེ་མཁྱེན་པའི་ཐོག་ནས་ཨ་ནི་བཀའ་མོལ་གསུང་བའི་སྐབས་ལ་ཡིན་པ་ཡིན་ནའི་མི་མང་ལ་བརྡབ་གསིག་མ་ཡོང་ཡས་དང་དེ་འདྲས་ཀྱི་ཐོག་ལ་བཀའ་མོལ་གསུང་དགོས་ཡས་དེ་གནད་འགག་ཆེན་པོ་དཔེ་ཆགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་འགན་ཁྱོན་ནས་མ་འཁྱེར་བ་བྱས་ཨ་ནི་ཅིག་མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་འགོ་ཁྲིད་ཚོ་གིས་ཡིན་པ་ནི་སོ་སོ་ཕྱོགས་གཏོགས་ཀྱི་ག་རེ་ལབ་ཀྱི་ཡོད་ན་འདི་ལ་རྒྱབ་སྐྱོར་འགྲོ་བྱེད་འགྲོ་བྱེད་འདི་འདྲ་བྱེད་གནང་བསྡད་པ་ནི་མགོ་ལ་དེ་གའི་རང་གི་འདུག་སེ་དབྱེ་འབྱེད་འགྲོ་བྱེད་བསྡད་པ་ཡིན་པ་ན་འདི་རྩ་བ་ཉིད་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་དུས་ནམ་ཡང་ང་རང་ཚོ་མཐུན་སྒྲིལ་ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ད་འདས་པའི་གི་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་འགྲོ་བྱེད་པ་ཡིན་ནའི་ད་ཕྱག་ལས་གནང་ནས་ལོ་གཅིག་འགྲོ་གི་ཡོད་རེད། ལོ་གཅིག་འགྲོ་རྗེས་ཁ་སང་ཉེ་ཆར་བྱང་ཨ་རི་ཕྱོགས་ལ་སྐོར་སྐྱོད་ཕེབས་པ་རེད། ཨ་ནི་གཞིས་ཆགས་ཁག་ལ་སྐོར་སྐྱོད་ཕེབས་པ་རེད། གཟིགས་དང་ཁོ་རང་གིས་ལོ་གཅིག་གི་ནང་ལོགས་ལ་མི་མང་སྐོར་སྐྱོད་ཕེབས་པའི་སྐབས་ལ་དྲི་བ་ཆ་ཚང་ག་འདྲའི་དྲི་བ་འདྲ་བོ་ཞིག་སླེབས་ཀྱི་འདུག་ད་ང་རང་ཚོ་མི་མང་ཚང་མས་ཀྱིས་ལྟ་བསྡད་ཡོད་རེད། ཁོ་རང་གིས་གཏམ་བཤད་ག་རེ་གནང་སོང་། མི་མང་དཀྱིལ་ལ་དྲི་བ་ག་རེ་སླེབས་ཀྱི་འདུག་དེ་ཚོ་ལ་གཟིགས་པ་ཡིན་པ་ཡིན་ན་མགོ་ལ་བསྡད་མཁན་གྱི་དངོས་གནས་ནོར་མཐུན་སྒྲིལ་ལ་དོ་ཕོག་བཏང་གི་ཡོད་པ་དེ་དེ་ནས་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་མགོ་ལ་བསྡད་མཁན་གྱི་རོ་སོ་སོ་རྐུབ་བཀྱག་གི་ཆེད་དུ་ཨ་ནི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ལ་བསམ་བློ་བཏང་བྱས་བཀའ་མོལ་གསུངས་ནས་འགྲོ་བསྡད་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་འགོ་ཁྲིད་ལབ་དུས་སྒང་ལ་མི་མང་ཚང་མ་མཉམ་དུ་ཁྲིད་ཐུབ་མཁན་ཅིག་དགོས་ཀྱི་རེད་མ་གཏོགས་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཨ་ནི་ཞེ་པོ་བྱེད། སོ་སོ་ལ་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ་ལ་ཨ་ནི་འདུག་བྱེད་སྣང་མེད་བཞག་ཡ་དེ་ཚོ་དེ་འགོ་ཁྲིད་ཀྱི་གནང་སྟངས་དེ་མ་རེད། དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་ལ་ཡོད་པ་ཡིན་དུས་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས། འཐབ་རྩོད་བྱེད་མཁན་གྱི་འགོ་ཁྲིད་ཅིག་ཡིན་པ་ཡིན་དུས་ང་རང་ཚོ་གི་ཆིག་སྒྲིལ་གྱི་ནུས་པ་སྟོན་དགོས་ཡ་དེ་ཧ་ཅང་གལ་ཆེ་བོ་ཡིན་དུས་སྒང་ལ་དེ་འདྲའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་འདྲའི་དགོངས་པ་བཞེས་མ་ཐུབ་པ་ཡིན་ན་ང་ཚོ་གི་འཐབ་རྩོད་ཀྱི་ནུས་པ་ཉམས་འགྲོ་ཡ་དང་ང་རང་ཚོ་རྩ་དོན་བརླག་འགྲོ་ཡ་ཅིག་མ་གཏོགས་ཕན་ཐོགས་གང་ཡང་ཡོང་གི་མ་རེད། འདི་གཅིག་རེད། གཉིས་པ་དེ་ང་རང་ཚོ་འགོ་ཁྲིད་ཚོས་ཀྱི་འོས་བསྡུ་སྐབས་ལ་ཆ་ཤས་ལེན་པའི་སྐབས་ལ། ཀུན་སློང་ཡིན་པ་ཡིན་ནའི་དེ་སྔ་ངས་ཞུས་པ་ནང་བཞིན་རེད། ཨ་ནི་ཅིག་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་མིག་དཔེ་ལྟ་བྱས། དེ་འདྲའི་གི་འགྲན་རྩོད་ཤུགས་ཆེན་པོ་ཅིག་གནང་བྱས་ཨ་ནི་ཅིག་བྱེད་བསྡད་ཀྱི་ཡོད་རེད་བ་ད། སོ་སོ་རྐུབ་བཀྱག་སྲུང་སྐྱོབ། སོ་སོ་རྐུབ་བཀྱག་རག་ཡ་ལ་ཨ་ནི་ཆབ་སྲིད་གཙོ་བོ་སྐྱག་རྫུན་བཤད་དགོས་ན་བཤད། མ་ཝིན་འཁྲབ་དགོས་ན་འཁྲབ་པས། དེ་ཚོ་དེ་རྩ་བ་ཉིད་ནས་ང་རང་ཚོ་གི་བཟང་སྤྱོད་ལ་མཐུན་གྱི་ཡོད་མ་རེད་ལ། ཨ་ནི་དེ་འདྲས་ཅིག་གནང་བ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གནས་སྟངས་ག་བ་སླེབས་རེད། ད་ད་ལྟའི་ང་རང་ཚོ་གི་སྒྲིག་འཛུགས་དེ་བ་ཅིག་ལ་ངེད་ཀྱི་བཤད་དེ་འདི་རེད་གཙོ་བོ་དེ། ང་ཚོ་གི་འགོ་ཁྲིད་ཚོས་ཀྱི་ཕྱག་ལས་གནང་སྟངས་འདི་ཨ་ནི་འཐབ་རྩོད་སྒང་ལ་བསམ་བློ་མ་བཏང་བྱས། ཞབས་བཀྱག་སྒང་ལ་བསམ་བློ་དང་རྐུབ་བཀྱག་དང་སོ་སོ་མིང་གོ་གནས་དེ་འདྲས་ལ་བསམ་བློ་རྐྱང་རྐྱང་བཏང་བྱེད་ཀྱི་འདུག་ལབ་ཡ་དེ་རྙོག་དྲ་འདི་ནས་ཡོང་གི་ཡོད་དེ་ང་རང་ཚོ་གསལ་པོ་གསལ་རྐྱང་ཆགས་ཚར། འདས་པའི་2016ནས་བྱས་ང་ཚོ་འོས་བསྡུ་བརྒྱུད་རིམ་ནས་བྱས་མར་ཅིག་བལྟ་བ་ཡིན་པ་ཡིན་ན་ད་ང་ཚོ་གི་ད་དེ་མཐོང་གསལ་ཤོས་དེ་རེད། དེ་ནས་མར་ནས་བལྟ་བ་ཡིན་པ་ན་འོས་བསྡུ་སྐབས་ལ་གནས་ཚུལ་རྫུན་མ་ག་ཚོད་བཤད། དྲིལ་བསྒྲགས་རྫུན་མ་ག་ཚོད་བྱས་ཡོད་རེད། འདི་གིས་ང་ཚོ་རྩ་དོན་ལ་ཕན་གྱི་ཡོད་རེད། འདིས་ང་ཚོ་མཐུན་སྒྲིལ་ལ་ཕན་གྱི་ཡོད་རེད། དགོངས་པ་བཞེས་གཅིག་རེད། མ་འོངས་པ་འོས་བསྡུ་སྐབས་ལ་ཡིན་པ་ཡིན་ནའི་དངོས་གནས་དངོས་ཡོད་གནས་ཚུལ་བདེན་པ་བདེན་རྐྱང་གི་ཐོག་ནས་བགྲོ་གླེང་གནང་བྱས་བཀའ་མོལ་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས་དེ་འདྲས་གནང་བ་ཡིན་ན་ང་རང་ཚོ་བོད་པ་དེ་དུམ་བུ་སྒང་དུམ་བུ་ཆགས་འགྲོ་ཡ་ཞིག་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། འདིའི་རྗེས་ལ་ང་རང་ཚོ་གནད་དོན་ད་ལྟ་བཀའ་ཤག་གིས་དོན་གཅོད་འཕོ་འགྱུར་བཏང་བྱས་ང་རང་ཚོ་རྙོག་དྲ་ག་ཚོད་བྱུང་སོང་། དྲང་པོ་བཤད་ན། འདས་པའི་བཀའ་ཤག་གིས་དོན་གཅོད་འཕོ་འགྱུར་བཏང་དུས་རྙོག་དྲ་ག་ཚོད་བྱུང་ཡོད་རེད། ད་ལྟའི་བཀའ་ཤག་གིས་ག་ཚོད་སྤེལ་ཡོད་རེད། དྲང་པོ་བཤད་ན། བཤད་ཐུབ་མཁན་གྱི་ཅིག་མདུན་ལ་ཐོན་བྱས་གསར་འགྱུར་བརྒྱུད་ལམ་སྒང་ལ་ད། འདི་ད་ལྟ་ཚོགས་གཙོ་སྤེན་པ་ཚེ་རིང་འདྲ་བོ་ཅིག་ནི་དོན་གཅོད་ནས་མར་སྤེལ་ཡོད་སྒང་ལ་གསར་འགྱུར་བརྒྱུད་ལམ་སྒང་ལ་འདུག་ཐོན་ནས་བཤད་རེད་མ་གཏོགས་ར། ད་ལྟའི་ཚོགས་གཙོ་སྤེན་པ་ཚེ་རིང་སྐབས་ལ་ཨ་ནི་ག་ཚོད་སྤེལ་ཡོད་རེད། དེ་ཚོ་སྒང་ལ་རྒྱབ་ལངས་མཁན་མི་འདུག་བ། ཁ་ཅིག་ལངས་ཀྱི་ཡོད་མ་རེད། དྲང་པོ་བྱེད་མ་སྲིད་ལ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བརླག་འདུག་ཁ་ཅིག་ལངས་ཀྱི་ཡོད་རེད། དེ་ཡིན་དུས་འདི་ཚོ་གི་ག་རེ་རྐུབ་བཀྱག་སོང་ན་གང་ཟག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད། རྩ་དོན་ཕར་གཡུག་བྱས་སྒྲིག་འཛུགས་ཕར་རྩ་ཆེན་པོ་མ་བརྩིས་བྱས་གང་ཟག་གལ་ཆེ་ཡ་བརྩིས་བྱས། ཨ་ནི་ང་ཚོ་སྤྱི་ཚོགས་འདི་རྙོག་དྲ་ཡོང་གི་འདུག་ལབ་རྒྱུ་མཚན་གཅིག་དེ་ཡིན། ཨ་ནི་འདེམས་ཐོན་སྲིད་སྐྱོང་ཁོང་རང་འདྲ་བོ་ཅིག་ཡིན་པ་ནས་དོན་གཅོད་སྐབས་ལ་ཡིན་པ་ནས། སྒྲིག་འཛུགས་ལས་ཁོ་རང་གལ་ཆེ་བ་ཅིག་ཡིན་པའི་ཐོག་ནས་ཨ་ནི་ཁ་མཆུ་རྒྱག་རོགས། ཁ་མཆུ་རྒྱག་རེད་ད། ཁ་མཆུ་ཐོབ་རེད་ལབ་ཀྱི་ཡོད་རེད། ཡོངས་གྲགས་ཀྱིས་ཤེས་ཀྱི་ཡོད་རེད། ཁ་མཆུ་ཐོབ་རེད། སོ་སོ་འདྲ་བོ་བྱས་ན་ཁ་མཆུ་ཐོབ་པ་ཅིག་ལ་ངོས་ལེན་བྱེད་ཀྱི་མེད། སྐད་ཆ་གཙང་མ་གཙང་རྐྱང་ཡིན་ད། ཁ་མཆུ་ཐོབ་པ་རྒྱུ་རྐྱེན་ལ་བརྟེན་ང་ཚོ་སྒྲིག་འཛུགས་ཀྱི་གནས་སྟངས་ག་བ་སླེབས་སོང་ད། བཀའ་ཤག་དང་གང་ཟག་ཅིག་ཁ་མཆུ་རྒྱག་ནི་གང་ཟག་དེ་ཐོབ་རེད། དངོས་ཡོད་གནས་ཚུལ་འདི་རེད་ད། ཚང་མས་ཀྱི་ད་ལྟ་རིགས་གཅིག་གི་སྤོབས་པ་ཞིག་ལབ་ཀྱི་ཡོད་རེད། འདེམས་ཐོན་སྲིད་སྐྱོང་ཁ་མཆུ་ཨང་20ཐོབ་རེད་ཟེར་ནས་སྤོབས་པ་ཞིག་ལབ་ཀྱི་ཡོད་རེད། ཡིན་ནའི་བཀའ་ཤག་ཤོར་རེད། འདི་གི་གནས་སྟངས་ག་བ་སླེབས་སོང་། 2021ལ་སྒྲིག་འཛུགས་སྦོ་ལུག་པ་རེད་ད། དེ་འདྲའི་ཆགས་རེད་ད། ད་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་གྲོས་ཚོགས་ནས་ཕུད་པ་རེད། གྲོས་ཚོགས་ལ་ཕུད་ཡས་ཀྱི་སྐུ་དབང་ཡོད་བསྡད་ཀྱི་ཡོད་རེད། གྲོས་ཚོགས་ཕུད་རེད། གྲོས་ཆོད་བཞག་རེད། ཕུད་རེད། ཡ་ག་འདྲས་སླེབས། དེ་ཚོ་ཚང་མ་གང་ཟག་གི་སྲུང་སྐྱོབ་བྱེད་བསྡད་ཀྱི་མགོ་ལ་བསྡད་མཁན་ཚོ་གི་གང་ཟག་སྲུང་སྐྱོབ་བྱེད་ཀྱི་ཡོད་པ་དེ་འདི་ནི་གསལ་བོ་ར་སྤྲོད་རེད། སོ་སོ་རྐུབ་བཀྱག་སྲུང་སྐྱོབ་བྱེད་ཀྱི་ཡོད་ད། རྩ་དོན་ལ་བསམ་བློ་མེད་པ། སྒྲིག་འཛུགས་འཐོར་ན་གལ་ཡོད་མ་རེད། ཁོང་ཚོ་གི་བསམ་བློ་བཏང་སྟངས་དེ། གོང་ས་མཆོག་གིས་2011ལོ་ལ་དམངས་གཙོ་གསོལ་རས་མར་གནང་དུས་ཙམ་པ་ལ་དགོངས་པ་ག་རེ་བཞེས་ཡོད་རེད། ང་ཚོ་གི་འཐབ་རྩོད་དེ་མི་ཐོག་ནས་མི་ཐོག་གནས་དགོས་ཀྱི་ཡོད་པ་ཡིན་ན། ང་ཚོའི་སྒྲིག་འཛུགས་དེ་ཡང་དག་པ་དམངས་གཙོ་གཅིག་སྒང་ལ་འགྲོ་ཐུབ་དགོས་ན་འདི་ལས་ལྷག་མི་འདུག་བསམ་དགོངས་པ་དེ་བཞེས་ནས་མར་གནང་རོགས། མཐའ་མ་དེ་ལོ་10རྗེས་ལ་འདེམས་ཐོན་སྲིད་སྐྱོང་གིས་ཁྲིམས་འགལ་གྱི་ཁྲིམས་དཔོན་རྩ་ནས་དམ་བཅའ་ཕུལ་རོགས་ད། གྲོས་ཚོགས་ནས་ཕུད་བཞག་རྒྱུ་ཅིག་རྩ་ནས་དམ་བཅའ་ཕུལ་ཅིག་ཡར་སླེབས་རེད། འདི་ག་འདྲས་སླེབས་རེད། དེ་སྔ་ཁོ་རང་ལ་ཁ་མཆུ་ཐོབ་བཅུག་རེད། ད་ལྟ་ཁོ་རང་ལ་ཕར་རྔན་པ་ཕྱག་རྟགས་ཕུལ་རེད་ད། རྡོག་རྡོག་བཤད་ན་ཁ་ཐུག་བཤད་ན་རེད་ད། ད་སྙན་པོ་དང་འདི་འདྲས་མ་བཤད་པ་བྱས་ཁ་ཐུག་བཤད་ན་འདི་དངོས་ཡོད་གནས་ཚུལ་རེད། འཛམ་གླིང་གི་དམངས་གཙོ་རྒྱལ་ཁབ་གང་ནང་ལ་ལམ་ལུགས་གང་ཡང་མེད་པ། དངོས་གནས་གྲོས་ཚོགས་ནས་ཕུད་བཞག་རྒྱུ་ཅིག་སོ་སོ་གི་འདོད་པ་གང་ཡོད་བྱས་ནས་ཡར་སླེབས་པའི་འདི་འདྲ་ལ་ཨ་ནི་འདེམས་ཐོན་སྲིད་སྐྱོང་གིས་དམ་བཅའ་ཕུལ་ཡས་དེ་ཁྲིམས་མཐུན་ག་སུ་གཅིག་གིས་འཛམ་བུ་གླིང་མི་སུ་གཅིག་གིས་ངོས་ལེན་བྱེད་ཐུབ་ཡོད་མ་རེད། ད་ལྟ་ང་ཚོ་མི་མང་མདུན་ལ་སྤོབས་པ་ཆེན་པོ་བ་ལ་ཁ་སང་ནིའུ་ཡོག་ལ་གཏམ་བཤད་གནང་སོང་། ད་ལྟའི་གི་ཁྲིམས་ཞིབ་པ་འདི་ཚོ་ལ་ཨ་ནི་ད་ལྟའི་བཀའ་ཤག་གིས་ལངས་ཕྱོགས་གསལ་བོ་བཟོས་ཡས་ཅིག་ལ་ཁོ་རང་ཚོ་ཁྲིམས་མཐུན་ལ་བརྩི་གི་ཡོད་ཟེར་དུས་ག་ལ་ག་རེ་འདི་གིས་ག་རེ་སྟོན་གྱི་ཡོད་རེད། ད་ལྟའི་ཆར་ཁོ་ཚོ་ཁྲིམས་མཐུན་ལ་བརྩི་གི་ཡོད་ལབ་དུས་ཁོ་ཚོ་ཁྲིམས་འགལ་ཡིན་པ་ཅིག་ནི་ཁྲིམས་མཐུན་ལ་བརྩི་གི་ཡོད་རྟགས་རོ། ཁོ་རང་ཚོ་ཁྲིམས་མཐུན་རང་ནས་སླེབས་བཞག་རྒྱུ་ཅིག་ཡིན་ན་བཀའ་ཤག་གི་ད་ལངས་ཕྱོགས་འདི་ཟིན་དགོས་ཡ་ཡོད་མ་རེད། དགོས་དོན་ཡོད་མ་རེད། དེ་ཡིན་དུས་ཁོང་ཚོ་ཁྲིམས་འགལ་བྱེད་ཀྱི་ཡོད་དུས་ཁྲིམས་འགལ་ཅིག་ལ་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གི་རྒྱབ་སྐྱོར་གནང་གི་ཡོད་རེད་བ་ད། ད་ང་རང་ཚོ་སྒྲིག་འཛུགས་ཀྱི་གནས་སྟངས་འདི་འདྲའི་ཆགས་བསྡད་དུས་སྒང་ལ་ཨ་ནི་ང་ཚོ་འཇམ་ཐིང་ཐིང་བོད་ནང་ལ་དཀའ་ངལ་ད་མདང་དགོང་ཁ་སང་གནས་ཚུལ་ཐོན་ཡས་འདི་རེད་གནས་སྟངས་འདི། ད་ང་ཚོ་བཙན་བྱོལ་ལ་ཡོད་པ་འདི་ཚོ་ཨ་ནི་འདི་འདྲའི་གི་གནས་སྟངས་མཐོང་བསྡད་དུས་ཙམ་པ་ལ་ད་དུང་འཇམ་ཐིང་ཐིང་ཁ་བཙུམ་བསྡད་ན་སོ་སོ་འདྲ་བོ་ཡིན་ན་བསྡད་ཐུབ་ཡས་མི་འདུག་དེ་བཞིན་ད་རིང་མ་ཤེས་ར་ཅིག་ཚོར་བ་ཅིག་སླེབས་སོང་ར་དྲང་པོ་བཤད། བོད་ནང་གི་མི་གྲོངས་རྒྱུ་དེ་ཚོ་བསམ་བློ་འཁོར་ར། བཤད་དགོས་ཀྱི་འདུག་ཙང་རྙོག་དྲ་བཟོ་མཁན་ཚང་མ་མགོ་ལ་བཟོ་གི་ཡོད་རེད། ཨ་ནི་འདི་མགོ་གི་ཨ་ནི་མི་མང་ཧ་མ་གོ་གི་སློབ་སྦྱོང་མེད་རྒྱུ་དེ་ཚོ་ལ་རྨོངས་དད་བྱས་ནས་ད་མི་མང་ག་འདྲ་ཆགས་བསྡད་རེད། ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མི་མང་དེ་ཚོ་ར། དད་པ་བྱེད་ས་ནོར་གི་ཡོད་རེད་ད། བླ་མ་དང་དགེ་འདུན་པ་ལ་ཁ་བཏང་གི་ཡོད་རེད་རོ། མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་བསམ་ཚུལ་བཤད་ཆོག་གི་རེད། འདི་ལ་བསམ་ཚུལ་བཤད་ཡས་ལ་བཀག་བྱས་ར་འདི་ཚོ་ལ་དད་པ་བྱེད་འགྲོ་གི་ཡོད་རེད། ནོར་ན་འགྲིག་འདུག་ལ། ལབ་ཆོག་གི་མ་རེད། སྲིད་སྐྱོང་དང་འདེམས་ཐོན་སྲིད་སྐྱོང་གི་ཕྱག་ལས་ག་རེ་གནང་བ་ཡིན་ན་འགྲིག་པ་བརྩི་དགོས་རེད་མ་གཏོགས་འདི་ཚོ་ལ་སྐྱོན་བརྗོད་བྱེད་ཆོག་གི་མ་རེད། ནོར་ན་ནོར་འདུག་ལབ་ཆོག་གི་མ་རེད། དེ་འདྲས་ཀྱི་ད་འཁྲུལ་འགྲོ་གི་ཡོད་རེད་བ། ང་ཚོ་མི་མང་ལ་དེ་འདྲའི་འཁྲུལ་མཁན་རིགས་ཤིག་ཆགས་བསྡད་ཡོད་རེད་ད། འགོ་ཁྲིད་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཡ་ལ། ཨ་ནི་སོ་སོ་ལུང་པ་ཡོད་པའི་གི་རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་པ་ནང་བཞིན་བྱས་ནས་ཨ་ནི་སོ་སོ་གི་དབང་ཆ་འཐབ་རྩོད་སྒང་ལ་བསྡད་བསྡད་ཀྱི་ཡོད་རེད་བ། མི་མང་འདིའི་འོག་ལ་ཡོད་པའི་གི་མི་མང་འདི་ཚོ་ག་རེ་བྱེད་ཀྱི་ཡོད་རེད། རྨོངས་ཚར་ནས་ད། འདི་གི་རྨོངས་ནས་ར། དད་པ་བྱེད་ས་དང་བསམ་ཚུལ་བཤད་ས་གཉིས་འཁྲུག་ནས་ད། དད་པ་བྱེད་དགོས་ས་དེ་ལྷ་བླ་མ་དཀོན་མཆོག་གསུམ་ལ་དད་པ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ལ་ཁ་བཏང་། ར། ཨ་ནི་མི་མང་གིས་འོས་བསྡུ་བྱས་ནས་ཆབ་སྲིད་ཀྱི་འགོ་ཁྲིད་དེ་ལ་ད་བསམ་ཚུལ་ག་རེ་ཡོད་ནས་བཤད་དགོས་ར། ད་དེ་ཚོ་ལ་བསམ་ཚུལ་བཤད་ཆོག་གི་མ་རེད། ད་བསམ་ཚུལ་བཤད་ན་འགྲིག་གི་མེད་བ། ཨ་ནི་དེ་འདྲ་བཤད་ཀྱི་ཡོད་ར་ད། དེ་འདྲ་གི་ང་རང་ཚོ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་ད། ཞེད་སྣང་ཚ་བ། དེ་ཡིན་དུས་འདི་ཚོ་བྲིས་ཏེ་ང་རང་ཚོ་ཚང་མས་ཀྱི་དངོས་གནས་མི་མང་ཚོ་གི་ཡིན་པ་ཡིན་ནས་ནོར་རྒྱུ་མེད་རེད་བསམ་གྱི་འདུག་བསམ་ཚུལ་བཤད་ས་ལ་བསམ་ཚུལ་བཤད། དད་པ་བྱེད་ས་ལ་དད་པ་བྱེད་རོགས། དད་པ་བྱེད་ས་དང་བསམ་ཚུལ་བཤད་ས་ནོར་བ་ཡིན་པ་ཡིན་ན་ཨ་ནི་སོ་སོ་ནོར་གྱི་ཡོད་རེད། རྨོངས་པ་ཆགས་འགྲོ་གི་ཡོད་རེད། གཉིད་ལ་རྨོངས་ཀྱི་ཡོད་རེད་བ། འགོ་ཁྲིད་ཚོ་ཡིན་པ་ཡིན་ནའི་ང་རང་ཚོ་གི་སྒྲིག་འཛུགས་དེ་འཐབ་རྩོད་ཀྱི་བྱེད་སའི་གི་སྒྲིག་འཛུགས་ཤིག་ཡིན་པ་ཡིན་དུས་འཐབ་རྩོད་སྒང་ལ་ནུས་པ་འདོན་དགོས། འཐབ་རྩོད་སྒང་ལ་ནུས་པ་ཡོད་ན་མེད་དེ་ང་རང་ཚོ་ཆིག་སྒྲིལ་བྱ་དགོས། ཆིག་སྒྲིལ་དེ་ཆེད་དུ་ཨ་ནི་ང་རང་ཚོ་གི་དངོས་གནས་མི་མང་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་མ་འགྲོ་བའི་བཀའ་མོལ་གསུང་དགོས་ཀྱི་ཡོད་རེད། འདས་པའི་ལོ་གཅིག་ནང་ལ་འདེམས་ཐོན་སྲིད་སྐྱོང་བཀའ་མོལ་ག་རེ་ག་རེ་གནང་ཡོད་རེད། དྲང་པོ་བཤད་དང་། གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་ནོར་ཡིན་ལབ་ཀྱི་ཡོད་རེད། ཁ་གསལ་པོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་གནད་དོན་དང་རྒྱ་ནག་ལ་གདན་འདྲེན་ཞུ་དགོས་ལབ་དེ་སྐད་ཆ་ཚབས་ཆེན་རེད་བ་དེ་ཚོ། བོད་འདི་རྒྱ་ནག་གི་ཆ་ཤས་ཡིན་ལབ་ནས་ལབ་རེད་བ་ད་ལྟའི་ཆ་ལ། དེ་ཚོ་དེ་ཚབས་ཆེན་འགྲེལ་བཤད་ག་ཚོད་མང་ག་ཚོད་རྒྱག་ན་ར་འདི་ཆ་ཤས་ཡིན་ལབ་ཚར་དུས་ཙམ་པ་འདི་ལ་འགྲེལ་བཤད་གང་ཡང་ཐེག་པ་རྒྱག་ས་ཡོད་མ་རེད། བཙན་བཟུང་བྱས་པ་ཅིག་ལ་རྒྱལ་སྤྱིའི་ཁྲིམས་ནི་ཆ་ཤས་ཆགས་ཡ་ཡོད་མ་རེད། འདི་རྒྱལ་སྤྱིའི་ཁྲིམས་དང་མཐུན་གྱི་ཡོད་མ་རེད་ལ་འགྲེལ་བཤད་རྒྱག་གི་འདེམས་ཐོན་སྲིད་སྐྱོང་ཁོ་རང་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོ་རང་གི་ཌི་སི་ལ་ད་ལྟའི་ཆར་བོད་དེ་རྒྱ་ནག་ཆ་ཤས་རེད་ལབ་ཡོད་རེད། ཆ་ཤས་ཡིན་པ་དང་། ཡིན་པ་ཡིན་ནའི་མང་པོ་ཅིག་གིས་ད་ཁེ་ན་ཌ་ལ་འདེམས་ཐོན་སྲིད་སྐྱོང་ཕེབས་ཡོད་ག་ལ་ཨ་ནི་རྒྱ་ནག་གི་གསར་འགྱུར་སྟོན་རྒྱུ་དེ་ཞེ་པོ་བཏོན་སོང་། འདི་རེད། རྒྱ་མི་ད་ག་རང་རེད་ད། ང་ཚོ་རྒྱ་མི་ཧ་གོ་དགོས་རེད། རྒྱ་མི་གི་མངོན་འདོད་སྒྲུབ་བསྡད་དུས་ཙམ་པ་ལ་རྒྱ་མི་གི་ཁ་གྲག་གི་མ་རེད། ང་རང་ཚོ་མི་མང་ཚོ་མཁྱེན་དགོས་རེད་ད། འདེམས་ཐོན་སྲིད་སྐྱོང་ཝ་ཤིང་ཊོན་ཌི་སི་ལ་སླེབས་དུས་ག་ལ་རྒྱ་མི་ཁ་གྲག་སོང་། འདེམས་ཐོན་སྲིད་སྐྱོང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དུས་གནད་ཡོད་མི་སྣ་ཐུག་དུས་ག་ལ་འཇམ་ཐིང་ཐིང་རེད་དོ། ཚིག་གཅིག་བཤད་ཀྱི་མི་འདུག་ཡིན་ནའི་ཁེ་ན་ཌ་ལ། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་གི་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་གསུང་དུས་ཙམ་པ་ལ་ཨ་ནི་ང་བཙན་བྱོལ་སྒྲིག་འཛུགས་འདི་ཁ་བྲལ་བ་རེད། ཨ་ནི་རང་བཙན་རྩོད་ཀྱི་ཡོད་ལབ་ཞུ་བཤད་འདུག་འདི་ང་ཚོ་མཁྱེན་དགོས་རེད། འདི་ཡིན་དུས་གང་ལ། མགོ་ལ་བཞུགས་མཁན་ཚོ་གི་ལས་ཀ་ཕྱག་ལས་གནང་ཡས་འདི་གི་ང་རང་ཚོ་མཐུན་སྒྲིལ་ལ་གནོད་ཀྱི་འདུག་དང་མི་འདུག་འདི་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་འདི་གི་དགྲ་དགའ་ཡས་གཉེན་སྡུག་ཡས་དགྲ་ལ་ཕན་ཡས། ང་རང་ཚོ་ནང་ཁུལ་ལ་འཁྲུག་ཡས། དེ་འདྲ་ཆགས་ཀྱི་ཡོད་ན་འདི་ཚོ་འདྲ་བཟོད་བསྲན་བྱེད་དགོས་རེད། ད་ལྟའི་འདེམས་ཐོན་སྲིད་སྐྱོང་གཅིག་པོ་མ་རེད་ད། འདིའི་ཐོག་ལ་བཀའ་ཤག་གི་བཀའ་བློན་རྣམ་པ་བཀའ་བློན་ད་ལྟ་ཆ་ལ་བཀའ་བློན་གསུམ་ཡོད་རེད། བཀའ་བློན་གསུམ་ལ་འགན་ཡོད་རེད། འདེམས་ཐོན་སྲིད་སྐྱོང་ད་ཕལ་ཆེར་སྐོར་སྐྱོད་ཕྱིན་ཚར་རྡ་རམ་ས་ལ་ཡོད་རེད། དངོས་གནས་བཀའ་ཤག་ལྷན་རྒྱས་ཚོགས་དུས་ཙམ་པ་ལ་འདི་ཚོ་གྲས་འདི་ཚོ་ངེས་པར་དུ་གཙང་མ་བཟོ་དགོས་ཀྱི་རེད་མ་གཏོགས། རྩ་བ་ཉིད་ནས། བཀའ་བློན་རྣམ་པ་ཚོ་བཀའ་ཤག་ལྷན་རྒྱས་ཚོ་ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་ཚུད་ཀྱི་རེད་ད། མ་འོངས་པ་སྐོར་སྐྱོད་ད་ད་ལྟ་ལོ་གཅིག་དང་ཙག་ཙམ་ཞིག་འགྲོ་གི་ཡོད་མ་རེད། ལོ་ལྔ་ནང་ཕྱག་ལས་གནང་བའི་སྐབས་ལ་ག་རེ་ཡིན་ནའི་ཡོང་ས་ཡོད་རེད། འདི་ཡིན་དུས་ག་འདི་ཚོ་ཐོག་ལ་བཀའ་བློན་རྣམ་པ་ཚོ་གིས་ནའི་འགན་འཁྱེར་དགོས་ཀྱི་འདུག་ང་ཚོ་ལ་མཐུན་སྒྲིལ་དགོས་ཀྱི་ཡོད་རེད། མགོ་ལ་བཞུགས་མཁན་ཚོ་གིས་སྐད་ཆ་གང་བྱུང་མང་བྱུང་བཤད་ཡས་མ་རེད། ད་ལྟ་བར་དུ་སྐོར་སྐྱོད་ལ་དྲི་བ་ཆ་ཚང་ཁོ་རང་གིས་ལོ་གཅིག་གི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་འཁྲུག་ཐེབས་པའི་བཀའ་མོལ་རྐྱང་རྐྱང་གནང་འདི་འདྲའི་སྒང་ལ་དྲི་བ་རྐྱང་རྐྱང་སླེབས་བསྡད་ཀྱི་འདུག་ཁོ་རང་ཚོ་རྒྱབ་སྐྱོར་ཅིག་བཤད་ཀྱི་ཡོད་རེད། ལས་དོན་བྱེད་ཕྱོགས་སྒང་ལ་དྲི་བ་ཅི་ཡང་མི་འདུག་དྲི་བ་ཅི་འབྲེལ་བ་མེད་རྒྱུ་རེད། འབྲེལ་བ་མེད་རྒྱུ་མ་རེད། ལས་དོན་བྱེད་ཕྱོགས་སྒང་ལ་འཆར་གཞི་ཡོད་མ་རེད་ལ་དྲི་བ་བཏང་སའི་ལམ་ཁ་ཡོད་མ་རེད། ལོ་གཅིག་ནང་ལ་རྙོག་དྲ་ཉན་གྱི་སུན། གསར་འགོད་པ་ནང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་བོད་ཆེད་དུ་རྒྱ་ནག་ལ་གདན་འདྲེན་ཞུ་དགོས་ལབ་ཡ་འགྲོ་ན། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡ་འགྲོ། མངའ་རིས་དང་མདོ་སྟོད་དབུས་གཙང་དེ་མདོ་སྨད་དེ་ཚོ་ཨ་ནི་རྒྱ་ཁོངས་ལབ་ཡ་འགྲོ། ལོ་རྒྱུས་སྒང་ལ་འགྲེལ་བཤད་རྒྱག་གི་ཡོད་ན་དེ་ལས་ལྷག་འགྲེལ་བཤད་རྒྱག་ཡ་ཡོད་རེད་བ། ཡིན་གཅིག་མིན་གཅིག་འདི་ཁ་ཅིག་རྒྱག་དགོས། འདི་འགྲེལ་བཤད་འདི་གིས་རྒྱ་ནག་ལ་ཕན་གྱི་ཡོད་རེད་དང་དབུ་མའི་ལམ་ལ་ཕན་གྱི་ཡོད་རེད། འདི་གིས་རང་བཙན་འཐབ་རྩོད་ལ་ཡང་ཕན་གྱི་ཡོད་མ་རེད། དབུ་མའི་ལམ་ལ་ཕན་གྱི་ཡོད་མ་རེད། ད་ལྟ་འདེམས་ཐོན་སྲིད་སྐྱོང་གི་འགྲེལ་བཤད་དེ། རང་བཙན་རྩོད་མཁན་ལ་ལོ་རྒྱུས་ཐོག་ནས་ཨ་ནི་འདི་འགྲེལ་བཤད་རྒྱག་ཡ་དེ་ཕན་གྱི་ཡོད་མ་རེད་བ། ག་ཅིག་ལབ་ན་བོད་འདི་དེ་སྔ་ནས་བར་བཙན་པོའི་སྐབས་ཀྱི་ལོ་རྒྱུས་ནང་ལོགས་ལ་རྒྱ་ནག་གི་ཆ་ཤས་ཆགས་ཀྱི་ཡོད་མ་རེད། བོད་ཆོལ་ཁ་གསུམ་སྐོར་འདི་ཡོད། ཁ་སང་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་བ། དབུ་མའི་ལམ་འགྲོ་གི་ཡིན་པ་ཡིན་ན་འདི་འགྲེལ་བཤད་རྒྱག་ནས་དབུ་མའི་ལམ་གྱི་ཆོལ་ཁ་གསུམ་གྱི་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་རེད། ཨ་ནི་ཕར་དེ་ལ་ཨ་ནི་མདོ་སྟོད་དང་མངའ་རིས་དང་མདོ་སྨད་དེ་ཚོ་ཨ་ནི་རྒྱ་མི་ཁོངས་རེད་ལབ་པ་ཡིན་ན་ཨ་ནི་ཆོལ་ཁ་གསུམ་གྱི་དབུ་མའི་ལམ་དེ་ག་འདྲས་འགྲིག་གི་རེད། རྒྱ་མི་གིས་འདི་ག་རེ་ཕན་གྱི་ཡོད་རེད། ད་འདི་ང་རང་ཚོ་འཐབ་རྩོད་ལ་ཕན་གྱི་ཡོད་མ་རེད། ང་རང་ཚོ་མཐུན་སྒྲིལ་ལ་ཕན་གྱི་མི་འདུག་ད་འདི་གིས་ཆོལ་ཁ་གསུམ་གྱི་མཐུན་སྒྲིལ་ལ་གནོད་ཀྱི་ཡོད་རེད། ཨ་ནི་དེ་གིས་སུ་ལ་ཕན་གྱི་ཡོད་རེད། རྒྱ་མི་ལ་ཕན་གྱི་ཡོད་རེད། ད་རྒྱ་མི་གིས་དུས་རྟག་ཏུ་བཤད་ད་རང་རེད། ང་རང་ཚོ་བོད་རྒྱ་ཞི་མོལ་ལ་ཨ་ནི་ག་ལབ་དགོས་རེད། བཀའ་མོལ་བྱུང་མ་ཐུབ་ཡ་དེ་བོད་ཆེན་པོ་བཙུགས་ཀྱི་འདུག་ལབ་ཡ་དེ་རེད་བ། ད་གནད་དོན་གཅིག་དེ་ཡིན་དུས་འདི་ཚོ་རེད་དེ་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད། འདི་གཅིག་པོ་མ་རེད། འགོ་ཁྲིད་ཚོ་ཡིན་པ་ནི་མི་མང་གི་བསམ་བློ་ག་རེ་འདུག་མི་མང་གི་ལ་ཐུག་བསམ་བློ་དེ་ལ་ཨ་ནི་འགན་འཁྱེར་ཡའི་ཐོག་ནས་དེ་ཚོ་ལ་བརྩི་དགོས་དཔེ་གལ་ཆེན་པོ་རེད། ཁ་སང་ཁེ་ན་ཌ་ལ་དྲི་བ་བཏང་སོང་བ། མི་གཅིག་གིས་གྲོས་ཆོད་ཨང་339་འདི་སྒང་ལ་མི་མང་གི་བསམ་ཚུལ་འདི་འདྲས་འདུག་མཚན་རྟགས་རྒྱག་རྒྱུ་མི་3000་ཙམ་གྱིས་མཚན་རྟགས་རྒྱག་རྒྱུ་འདི་ཚོ་ལ་ག་ཅིག་འདི་བྱེད་མ་གཏོགས་ལན་ག་འདྲས་སྐྱོན། དངོས་གནས་མི་མང་མགོ་སྐོར་བཏང་ཡ་ར་འདི་ཚོ་ཧམ་བཤད་རོགས། ཁོ་རང་ཚོས་ལན་ག་རེ་རྒྱག་དང་ད་འདམ་རྙོག་རེད། འདམ་རྙོག་ནི་མར་ཐོན་ན་ཡག་གི་རེད་ཟེར། དང་པོ་ཉིད་འདི་འདམ་རྙོག་ཁོ་རང་ལབ་ཡ་འདི་ཁོ་རང་ཚབས་ཆེན་རོ། སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་བཞག་བྱ་རྒྱུ་དེ་འདམ་རྙོག་བརྩི་གི་ཡོད་རེད་ད། རྙོག་དྲ་ཁོ་རང་ཚོས་བཟོས་རོ། འདི་འདམ་རྙོག་ཡིན་འདམ་རྙོག་བཟོ་མཁན་ཁོ་རང་ཚོ་རོ། བཅའ་ཁྲིམས་དགོངས་དོན་མེད་པའི་དམ་བཅའ་ཞིག་ཕུལ་ཡོད་རེད་བ། སྲིད་སྐྱོང་གི་དམ་བཅའ་དེ་ཕུལ། བཅའ་ཁྲིམས་དེ་འགལ་བའི་དངོས་གནས་ཁོ་རང་ཁུངས། དམངས་གཙོ་སྒྲོམ་གཞི་ཁོ་རང་གཏོར་ནས་ཡར་འཛུལ་འོང་རྒྱུ་ཅིག་ལ་དམ་བཅའ་ཕུལ་རེད། འདམ་རྙོག་ཁོ་རང་ཚོས་བཟོས་རེད། འདི་འདམ་རྙོག་དེ་ཡང་བསྐྱར་བསླངས་ནས་ཆོད་ཡོད་རེད་ཟེར། ཡིན་པ་ཡིན་དུས་ང་རང་ཚོ་སྒྲིག་འཛུགས་འདི་འདྲའི་རང་བཞག་ཡ་མ་རེད་བ། སྒྲིག་འཛུགས་དེ་གཙང་མ་གཙང་རྐྱང་བྱས་ནས་ཀུན་སྤྱོད་རྒྱལ་སྤྱི་གི་ཐོག་ནས་ཡིན་པ་ཡིན་དུས་ང་ཚོ་སྒྲིག་འཛུགས་དེ་ཁྲིམས་མཐུན་ཡིན་པ་དང་། གོང་ས་མཆོག་གི་གསུང་བ་གཞིར་བཟུང་གིས་དངོས་གནས་ཁྲིམས་མཐུན་ཐོག་འགྲོ་ཐུབ་པ་དེ་བྱེད་དགོས་ཡ་དེ་ཁྱོད་འགན་རེད་བ། ད་ནི་སྲིད་སྐྱོང་གི་འགན་ཆགས་ཀྱི་ཡོད་རེད་བ། ཨ་ནི་མཚན་རྟགས་བསྡུ་རུབ་ཡིན་ནའི་མི་མང་རིགས་གཅིག་གི་རེད། བསམ་ཚུལ་ཡིན་ནའི་མི་མང་རིགས་གཉིས་ཀྱི་རེད། བསམ་ཚུལ་ལ་བལྟ་ནས་བཤད་དགོས་རེད་ཟེར་ལབ་ནས་ཁོས་བཤད་ཡོད་རེད། ཡིན་ནའི་ཁྲིམས་དཔོན་གསུམ་དེ་ཡར་སླེབས་དུས་སྒང་ལ་མི་མང་རིགས་གཅིག་གི་བསམ་ཚུལ་དེ་ལ་བལྟ་ནས་ཡར་སླེབས་རོགས། ད་ལྟའི་གི་མཚན་རྟགས་རྒྱག་རྒྱུ་གི་3026་གི་བསམ་ཚུལ་དེ་ལ་རྩིས་མེད་བཏང་སླེབས་རོགས། ད་ལྟའི་ཁོ་རང་གི་ཚིག་ཐག་ཆོད་པོའི་ཐོག་ནས་ཁྲིམས་ཞིབ་པ་གསུམ་ད་ལྟའི་གི་ཁྲིམས་ཞིབ་པ་དེ་ཚོ་ལ་ངེད་ཀྱི་ངོས་ནས་ང་ད་ལྟའི་བཀའ་ཤག་ངོས་ནས་ཁྲིམས་མཐུན་ལ་བརྩི་གི་ཡོད་ལབ་ཡ་དེ་ཨ་ནི་རིགས་གཅིག་ལ་བསམ་བློ་བཏང་ནས་ཤེས་ཀྱི་ཡོད་རོགས། ད་ལྟའི་གི་མཚན་ཁུངས་སྙན་ཞུ་གི་ཁྱེར་བསྡད་རྒྱུ་གི་མི་3000་ཙམ་གྱིས་དེ་ལ་བརྩི་གི་ཡོད་མ་རེད། སོ་སོ་ལས་ཀ་བྱས་ཏེ་རིགས་གཅིག་ལ་བསམ་བློ་བཏང་བྱས་འགྲེལ་བཤད་རྒྱག་དུས་ཙམ་པ་ལ་མི་མང་གི་བསམ་ཚུལ་ཕྱོགས་གཉིས་ལ་བལྟ་དགོས་རེད་ལབ་ནས་སྐད་ཆ་བཤད་འགྲོ་གི་ཡོད་རེད་ད། ཡིན་ནའི་སོ་སོ་གི་ཐག་གཅོད་བྱས་དང་ལས་ཀ་བྱས་ཏེ་ཕྱོགས་གཅིག་གི་ཐག་གཅོད་སྒང་ལ་འགྲོ་ནས་བྱེད་ཀྱི་འདུག་དེ་གསལ་པོ་གསལ་རྐྱང་རོ། ཁྲིམས་ཞིབ་པ་དེ་ཚོ་ཕྱོགས་གཅིག་གི་སྐད་ཆ་ལ་ཉན་སླེབས་ཀྱི་ཡོད་རེད། ད་ལྟའི་འདེམས་ཐོན་སྲིད་སྐྱོང་ཡིན་པ་ནི་ཁོང་ཚོ་ཁྲིམས་མཐུན་བརྩི་ཡས་དེ་ཕྱོགས་གཅིག་གི་སྐད་ཆ་ཉན་ནས་བརྩི་གི་ཡོད་རེད་བ། དེ་ཡིན་དུས་འདི་ཚོ་བྲིས་ཀྱི་ང་རང་ཚོ་གི་སྤྱི་ཚོགས་དེ་དངོས་གནས་སྒྲིག་འཛུགས་དེ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས་འདི་ཚོ་སྒང་ལ་ང་རང་ཚོ་མགོ་ལ་བཞུགས་མཁན་ཚོ་གི་དམིགས་བསལ་གྱི་འདེམས་ཐོན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་རེད། སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ཡིན་ནའི་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ད་ལྟ་ང་ཚོ་གི་འཐབ་རྩོད་ཀྱི་སྒྲིག་འཛུགས་འདི་ཐོབ་ཐང་རྩོད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ད་ལྟ་ཁེ་ན་ཌ་ལ་སྐུ་ཞབས་ཅིག་གིས་དྲི་བ་ག་འདྲས་བཏང་སོང་། ང་ཚོ་གི་སྒྲིག་འཛུགས་འདི་ཐོབ་ཐང་རྩོད་ས་གི་སྒྲིག་འཛུགས་ཅིག་ཡིན་པའི་ཐོག་ནས་དྲི་བ་འདི་བཏང་གི་ཡོད་རེད་མ་གཏོགས་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་ན་ང་ཚོ་ཐོབ་ཐང་རྩོད་ཡ་གང་ཡང་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས་རེད་ད་ཁོ། གོ་མི་འདུག་ཆོ་མི་འདུག་ཆོས་བརྒྱུད་སྤྱི་འཐུས་ཆོལ་ཁ་གསུམ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་བཙུགས་མཁན་གྱི་དམིགས་ཡུལ་དེ་རྒྱལ་བ་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་བྱས། ང་རང་ཚོ་འཐབ་རྩོད་ཅིག་གི་ངོ་བོ་ཐོག་ནས་ང་རང་ཚོ་སྒྲིག་འཛུགས་དེ་འཐབ་རྩོད་ཅིག་གི་ངོ་བོ་ཐོག་ནས་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་ཡོད་དུས་འཐབ་རྩོད་ཅིག་གི་ངོ་བོ་ཐོག་ནས་ཨ་ནི་གྲུབ་ཆ་འདི་ཚོ་ཚང་མ་ཐོག་ནས་བཙུགས་བཞག་པ་ཆགས་ཀྱི་ཡོད་རེད་བ། ད་ཁོ་དྲི་བ་ག་རེ་གཏོང་། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ཚར་རེད། ཨ་ནི་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་ཡོད་རེད། འདི་ཚོ་འདྲའི་གི་ལྟ་སྟངས་འདི་སྒྲིག་འཛུགས་འདི་ཐོབ་ཐང་རྩོད་ས་འདྲ་བོ་ཅིག་ལ་བརྩིས་བྱས་ཨ་ནི་སྐད་ཆ་འདི་བཤད་ཀྱི་ཡོད་རེད། དེ་འདྲའི་གི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ཆོལ་ཁའི་སྤྱི་འཐུས་དགོས་ཡ་ཡོད་མ་རེད། དེ་འདྲའི་གི་སྒྲིག་འཛུགས་འདི་ལ་དེ་འདྲའི་བསམ་བློ་ཅིག་བཏང་གི་ཡོད་པ་ཡིན་ན། ཆོལ་ཁའི་སྤྱི་འཐུས་ག་ཅིག་ནས་དགོས་རེད། ང་ཚོ་གི་འཐབ་རྩོད་འདི་ནང་ལ་བོད་ལབ་ཡ་འདི་ཆོལ་ཁ་གསུམ་ཡོད་པ་ཆོས་བརྒྱུད་ལྔ་དང་བཅས་པ་དེ་འདྲའི་གི་སྒྲོམ་གཞི་ཅིག་གི་ཐོག་ནས་ཨ་ནི་སྐུ་ཚབ་ཐོག་མ་སྤྱི་འཐུས་བཙུགས་པའི་སྐབས་ལ་གོང་ས་མཆོག་གིས་འདི་འདྲའི་དགོངས་པ་བཞེས་ནས་ཆོས་བརྒྱུད་ཀྱི་ཁག་གི་བླ་ཆེན་རྣམ་པ་ཚོ་གདན་འདྲེན་ཞུས་བྱས་འདི་འདྲའི་བྱས་ནས་བཙུགས་ཀྱི་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ཚར་སོང་ལབ་དུས་ག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་ནས་བཤད་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་རེད་སྒྲུབ་དགོས་ལབ་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་མི་མང་རྩིས་སྤྲད་ཚར་དུས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་གཏོར་བཞིན་འགྲོ་གི་ཡོད་རེད་ད། རྡོག་རྡོག་འདི་ག་རེ་ཆགས་ཀྱི་ཡོད་རེད། མི་མང་གཉིད་སད་ཀྱི་ཡོད་མ་རེད། རྨོངས་བཅུག་གི་ཡོད་རེད། མགོ་ལ་དེ་གིན་འདི་ཚོ་གི་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་ས་ཅིག་ཡོད་རེད། འདི་ཚོ་གི་འགྲེལ་བཤད་ལོག་པ་དེ་འདྲ་བརྒྱབ་ནས་རྨོངས་ཀྱི་ཡོད་རེད། འདི་གཅིག་རེད། ཨ་ནི་སྤྱི་འཐུས་ལ་ལྟ་ད། ད་ཁ་སང་གནས་ཚུལ་གོ་ཡ་འདུག་བ། སྤྱི་ཟླ་དྲུག་པ་ནང་ལ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཨ་ནི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོ་གི་ཚོགས་འདུ་ཞིག་འདུག་བ། USTC གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་འདི་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཕེབས་ཡས་ཀྱི་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ཨ་ནི་འོས་བསྡུ་བྱེད་འདུག་བ། ད་འོས་བསྡུ་བྱེད་ནི་ད་སྤྱི་འཐུས་ཁ་ཤས་འགྲོ་ཡ་རག་མེད་རོ། སྤྱི་འཐུས་ཁ་ཤས་འགྲོ་ཡ་མ་རག་དུས་ག་བྱེད་ཀྱི་ཡོད་རེད། ཨ་ནི་སོ་སོ་འགྲོ་ཡ་ལ་ཨ་ནི་སོ་སོ་སྒེར་གྱི་འགྲོ་སོང་དང་ད་ལྟ་འདི་ཁོ་མིང་ག་ས་མདོ་སྨད་ཀྱི་སྤྱི་འཐུས་འདི་མིང་ཀརྨ་དགེ་ལེགས། ཁོ་གི་ཁོ་རང་འོས་ཤོག་ལ་ཐེབས་མི་འདུག་བ། འོས་བླུགས་པ་ཡིན་ན་དྲང་པོ་རོ་ད། སྤྱི་འཐུས་45ཡོད་རེད། ཨ་ནི་ཚོགས་འདུ་ལ་སུ་བཅར་མ་བཅར་དེ་ད་མི་གཅིག་གཅིག་མཛུབ་གུ་བརྒྱབ་ན་ནི་དྲང་པོ་བྱས་སོང་བྱས་མ་སོང་ལ་ནི་སྐད་ཆ་ཅིག་བཤད་ཀྱི་རོ། ད་འོས་བླུགས་ནས། འོས་བླུགས་ལ་ད་ག་ལ་གན་རྒྱབ་ནས་འདུག་འཐེན་བྱས་ཨ་ནི་སོ་སོ་མ་ཐེབས་རོ། ཚོང་རྒྱབ་ད། ཁྱོད་ཚབ་ང་བཏང་བཅུག་རོགས་བྱེད་ད་ང་ཨ་རི་འགྲོ་ཡ་ལ་ཡོད། ད་འདི་ཚོ་ག་རེ་སྟོན་གྱི་ཡོད་རེད་གསལ་པོ་གསལ་རྐྱང་། མགོ་ལ་དེ་གིན་སྤྱི་འཐུས་འདི་རིགས་ཀྱི་སྒྲིག་འཛུགས་འདི་ཐོབ་ཐང་རྩོད་ས་ཅིག་དང་གོ་སྐབས་འཚོལ་ས། སོ་སོ་སྒེར་གྱི་ཁེ་ཕན་སྒྲུབ་ས་ཅིག་མ་གཏོགས་ར་རྩ་དོན་བསམ་བློ་བཏང་གི་མེད་པ་དེ་འདི་ནི་གསལ་པོ་རེད། ད་ངས་གང་དུ་བརྗོད་ཟེར་དཔེ་ད་ག་རང་གསལ་པོ་རེད། ད་དེ་ནི་མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་འདྲ་བོ་ཅིག་པ་ན་ད་ག་རང་རེད་བ། ང་རང་འགྲོ་སོང་བཏང་ནས་ཨ་ནི་འགྲོ་གི་ཡིན་ཟེར་བ། ཨ་ནི་བི་ཟ་དེ་རོགས་པ་བྱེད་རོགས་བྱེད་ད་ལབ་ཡ་དེ་ཚོ་ཚབས་ཆེན་རེད་བ། དེ་ཚོ་ཁོ་ཁྲིམས་སྒྲིག་གཞི་ཅིག་སྒང་ལ་བསྡད་ཀྱི་ཡོད་དུས་ག་ལ་འགྲམ་རེད་འདི་འོས་བཏོན་རེད། གན་རྒྱབ་རེད། སུ་ཐེབས་ན་ད་ག་རང་ག་ཐག་ཆོད་བཞག་ཡ་རེད་མ་གཏོགས་འདི་ལ་དཀྱིལ་མ་རེད་འཚང་ཁ་རྒྱག་ནས་གོ་སྐབས་འཚོལ་ཡ་མ་རེད། འདི་བྱེད་དུས་ག་ལ་ང་རང་ཚོ་འགོ་ཁྲིད་ཚོ་གིས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གོ་སྐབས་འཚོལ་ས་འགྲོ་དང་སོ་སོ་ལྟོ་གོས་འཚོལ་ས་འགྲོ་དང་མིང་བཟོས་ས་མིང་སྐམ་པོ་བཟོས་ས་དེ་འདྲའི་ཐོག་ནས་ཨ་ནི་མི་མང་མགོ་སྐོར་བཏང་གི་འདུག་ད་མི་མང་ནང་ལ་སྐད་ག་རེ་རྒྱག་གི་ཡོད་རེད། ད་སྐད་ཆ་བཤད་ཀྱི་ཡོད་རེད། རིགས་གཅིག་གི་གྲགས་སྐམ་དོན་དུ། དབྱིན་ཇི་མ་ཤེས་མཁན་བཏང་རྒྱུ་ཡོད་མ་རེད། ཆོ་ཡོད་མ་རེད། གཅིག་ཡོད་མ་རེད་ལ་འགྲེལ་བཤད་རྒྱག་གི་འདུག་ད་དེ་ཚོ་ག་རེ་མགོ་ནས་མར་ལབ་ཀྱི་ཡོད་རེད། ངས་ལབ་ཀྱི་འདུག་དད་པ་བྱེད་ས་དེ་ནོར། རོ། དད་པ་བྱེད་དགོས་ས་དེ་བླ་མ་རེད། དགོན་པ་རེད། དེ་ཚོ་ལ་ཁ་བཏང་གི་རེད་དེ་ཚོ། ད་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ལ་དད་པ་བྱེད། ད་ཁོང་ཚོ་ག་རེ་བཤད་ན་སྒྲུབ་ཀྱི་ཡོད་རེད། བཀའ་གསུང་ཅི་སྒྲུབ། ལམ་ཁ་མགྱོགས་མགྱོགས་རོགས་དེ་ཚོ། སོ་སོ་གི་བློ་ལ་མེད་པ་ཅིག་ཡིན་པ་ཡིན་ན་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད། འོས་བསྡུ་བྱེད་པ་ཡིན་ནའི་ཁོང་ཚོ་ཁས་ལེན་གྱི་མ་རེད། གན་རྒྱབ་པ་ཡིན་ན་ཁོང་ཚོ་ཁས་ལེན་གྱི་མ་རེད། རིགས་གཅིག་གིས་འདི་འདྲ་བྱེད་ཀྱི་ཡོད་རེད་ད། འདི་ཚོ་དེ་ད་དུང་ཁ་ནས་ག་རེ་བཤད་ཀྱི་ཡོད་རེད། དྲང་བདེན་ལ་ཡིན། ཁོང་ཚོ་དྲང་བདེན་ཡིན་ལབ་ཀྱི་ཡོད། དྲང་བདེན་དངོས་གནས་ཡིན་ན་གན་རྒྱབ་རྒྱུ་ཁས་ལེན་དགོས་རེད། འོས་བླུགས་ནས་ཤོར་བ་ཡིན་ན་ཁས་ལེན་དགོས་རེད་ད། འདི་ཚོ་ཁས་ལེན་གྱི་ཡོད་མ་རེད་ད། དངོས་གནས་ཁོ་རང་། འདི་ཚོ་དེ་ཐབས་སྐྱོ་བོ་རེད། ང་ཚོ་སྒྲིག་འཛུགས་འདུག་སེ་གཏོར་གྱི་ཡོད་རེད་ད། ཁྲིམས་སྒྲིག་གཞི་གང་ཡང་མེད་པ་ཅིག་བཟོ་གི་འདུག་ད་འདི་འདྲའི་གི་ཁྲིམས་སྒྲིག་གཞི་མེད་པ་ཆ་ཚང་གཏོར་འོང་དུས་ང་ཚོ་མི་མང་ཚང་མ་ཁ་བཙུམ་བསྡད་བསྡད་པ་ཡིན་ན་ག་པར་ལ་ད་གི་རེད། བོད་ནང་ལ་ད་མི་གྲོངས་འགྲོ་གི་འདུག་དེ་འདུག་འདི་ཚོ་ཚང་མ་བསམ་བློ་བཏང་དགོས་རེད། མགོ་ལ་བསྡད་མཁན་ཚོ་ཡི་དངོས་གནས་ཁོ་རང་ད་ཆབ་སྲིད་རྩེ་ཡི་དེ་མཚམས་བཞག་ན་ཡག་པོ་རེད། ང་རང་ཚོ་ལུང་པ་ཡོད་མ་རེད། མི་མང་ཚོ་ཡིན་ན་ཐོབ་ཐང་རྩོད་ཡ་དེ་མཚམས་བཞག་དགོས་རེད། སྒྲིག་འཛུགས་ལ་ཕན་གང་ཐོགས་ཐུབ་ན་ཐོགས་ཡ་རེད། ཕན་ཐོགས་ཐུབ་མེད་ཐོབ་ཐང་རྩོད་ས་མ་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ། ཐོབ་ཐང་རྩོད་ཡ་གི་བསམ་བློ་བཏང་ཡ་ནི་སོ་སོ་ནོར་གི་ཡོད་རེད། ང་ཚོ་ལ་ཐོབ་ཐང་རྩོད་ཡ་ལ་ལུང་པ་ཡོད་མ་རེད། ང་རང་ཚོ་སྒྲིག་འཛུགས་ཁོ་རང་མི་ལ་སྐྱབས་བཅོལ་བསྡད་དེ་ཡོད་དེ་ང་རང་ཚོ་ཤེས་དགོས་རེད། ང་རང་ཚོ་སྒྲིག་འཛུགས་མི་ལ་སྐྱབས་བཅོལ་བསྡད་དུས་ང་ཚོ་ག་རེ་ཐོབ་ཐང་རྩོད་ཡ་རེད། དངོས་གནས་ཐོབ་ཐང་རྩོད་དགོས་ན་རྒྱ་མི་ལ་རྩོད་ད། ང་ཚོ་ལུང་པ་འཕྲོག་མཁན་རྒྱ་མི་རེད། རོ། རྩོད་ད། ང་ཚོ་ལུང་པ་གང་ཞིག་འཕྲོག་ཡིན་ཟེར། འདི་ལ་ནི་ངོ་རྒོལ་མ་རྒྱབ། སྐད་འབོད་མ་རྒྱབ། བྱེད་ཡས་ཡོད་མ་རེད་ལབ་ཀྱི་རེད། བོད་རྒྱལ་ལོ་ལབ་ཆོག་གི་མ་རེད་ལབ་ཡ་དང་སྐད་འབོད་རྒྱག་ཡས་ཡོད་མ་རེད་ལབ་ཡ་དང་དེ་འདྲ་བཤད་ཀྱི་ཡོད་རེད་ར། ང་རང་ཚོ་ནང་ཁུལ་ཐོབ་ཐང་རྩོད་དེ་དགོས་རེད་ད། ཁྲིམས་སྒྲིག་གཞི་གཏོར། དམངས་གཙོ་གཏོར། ཇོ་རིན་པོ་འགྲོ་ལུགས་འགྲོ་སྟངས་ཚང་མ་ད་དུང་ཁ་ནས་ག་རེ་ཞུ་གི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད་དགོས་རེད་ཤེས་ཀྱི་ཡོད་རེད། ལས་ཀ་དེ་ག་རེ་བྱེད་ཀྱི་ཡོད་རེད། རྒྱབ་འགལ། དངོས་གནས་ཁོ་རང་། བོད་ལ་གཞིས་ལུས་རྒྱ་ཆེའི་མི་མང་དང་ཁོ་ཚོའི་སེམས་ལ་དྲན་གྱི་ཁོ་རང་ཡོད་ཀྱི་མ་རེད། ལས་ཀ་བྱེད་སྟངས་ཁོ་རང་ལ་ལྟ་ན་ཧ་གོ་གི་འདུག་འདི་འདུག་ད་འདི་ཚོ་དེ་མིག་མཐོང་ལག་ཟིན་རེད་དོ། མགོ་ལ་བསྡད་མཁན་ཚོ་གི་ཆབ་སྲིད་འཁྲབ་སྟངས་འདི་ཨ་ནི་ལས་ཀ་བྱེད་སྟངས་འདི་རྩ་དོན་ལ་བསམ་གྱི་མེད་པ་སོ་སོ་རྐུབ་བཀྱག་ཡིན་པ་འདི་གསལ་པོ་རོ། ཕྱི་རྒྱལ་ལ་འགྲོ་ཡས་ལ་ཐབས་ཤེས་བཏང་ཡས་ལ་སོགས་པ་བྱེད། ཨ་ནི་ཅིག་ཁོ་རང་ཚོ་འདོད་པ་ཡོད་རྒྱུ་མི་གཅིག་ལ་རྐུབ་བཀྱག་དང་གོ་གནས་མ་རག་ན་ངོ་རྒོལ་རྒྱབ་ཡས། སྒྲིག་འཛུགས་ལ་བསམ་བློ་ཡོད་མ་རེད། ངོ་རྒོལ་རྒྱག་ངོ་རྒོལ་རྒྱག་རོགས་ད་དེ་སྔ། ངོ་རྒོལ་སུའི་ཆེད་དུ་རྒྱག་རེད། མི་གཅིག་གི་ཆེད་དུ་རྒྱག་རེད། རྒྱབ་ས་སུར་རྒྱག་རེད། བཀའ་ཤག་ལ་རྒྱབ་རེད། སྒྲིག་འཛུགས་ལ། རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད་དེ་སྔ། ངའི་གཞུང་ག་བ་བཀའ་ཤག་ག་བ་ཡོད་ན་ངའི་གཞུང་དེ་ལ་ཡོད་ཟེར་གསུངས་ཡོད་རེད། དེ་འདྲས་ལ་ངོ་རྒོལ་རྒྱག་ཡ་རྒྱག་ཡོད་རེད། དྲང་པོ་བཤད་ན། ད་དུང་ག་ལབ་དགོས་རེད། ང་ཚོ་ཐད་གཏོང་ལ་འགྲོ་བྱས་སྐད་ཆ་བཤད་རྒྱུ་དེ་ལ་རྒྱ་མིའི་རྒྱུག་ཁྱི་རེད། ང་ཚོ་གི་རྒྱ་མིས་དགོས་ཡའི་སྐད་ཆ་ཉི་མ་གཅིག་བཤད་ཀྱི་མ་རེད་ད། རྒྱ་མིས་དགོས་ཡའི་ལས་ཀ་ཉི་མ་གཅིག་བྱེད་ཀྱི་མ་རེད། ཡིན་པ་ཡིན་ན་རྒྱ་མིས་དགོས་ཡའི་ལས་ཀ་སུ་གིས་བྱེད་ཀྱི་འདུག་འདི་ང་ཚོ་རྒྱ་མིས་དགོས་ཡའི་གི་ལས་ཀ་བྱེད་མཁན་འདི་ཚོ་ལ་དོགས་པ་ཟ་དགོས་རེད་ད། ཟ་དགོས་ན། དེ་ཚོ་གྲས་ང་ཚོ་སུ་གིས་བྱེད་ཀྱི་འདུག་ཅིག་ལྟ་ད། རེད་བ། དེ་ཡིན་དུས་ང་རང་ཚོ་མི་མང་ཚང་མས་ཀྱིས་དེ་ཚོའི་ཐོག་ལ་དགོངས་པ་ཡག་པོ་བཞེས་དགོས་འདུག་དངོས་གནས། མི་མང་ཧ་མ་གོ་མཁན་ཚོ་ཡིན་པ་ཡིན་ནའི་བསམ་བློ་ཡག་པོ་བཏང་རོགས། དད་པ་བྱེད་ས་དང་ཅིག་ག་ལོར་བསམ་ཚུལ་བཤད་ས་ཡིན་ཕྲུ་གུ་ཡོད་མ་རེད། འགོ་ཁྲིད་ལབ་ཡ་དེ་ཚོ་ང་ཚོ་གི་མི་མང་གི་འོས་བླུགས་ནས་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ལ་ང་ཚོ་བསམ་ཚུལ་བཤད་ཆོག་གི་རེད། སྐྱོན་བརྗོད་བྱེད་ཆོག་གི་རེད། གཞི་མེད་ཀྱི་སྐྱོན་བརྗོད་བྱས་ན་ཏག་ཏག་དེ་མ་རེད། ཡག་པོ་མ་རེད། དེ་ང་རང་ཚོ་ལམ་ལུགས་བཟང་སྤྱོད་དང་མཐུན་གྱི་ཡོད་མ་རེད། ཡིན་པ་ཡིན་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ནོར་གྱི་ཡོད་ནོར་འདུག་ལབ་ཆོག་གི་རེད་དེ། མི་རེད། ནོར་འཁྲུལ་ཡོང་སྲིད་པ་རེད། ཁོ་ཐམས་ཅད་མཁྱེན་པ་ནི་མ་རེད། དེ་ཡིན་དུས་ཀ་ནོར་བ་དེ་ནོར་འདུག་མཛུབ་གུ་བཙུགས་པ་ཡིན་ན་ཁོ་ཕར་ཕྱོགས་དེ་མི་ཡིན་ན་བསམ་བློ་བཏང་ནི་ཡོ་བསྲང་བྱེད་ཡག་རོ། ད་ནོར་འཁྲུལ་ཁས་མ་ལེན་ན་རོ། ཨ་ནི་ཡར་རྒྱས་འགྲོ་ཡ་ཡོད་མ་རེད། འདི་བཞིན་ད་ནོར་གི་འདུག་བ། ནོར་ནོར་བར་ད་ནོར་ནོར་བ། 2011 12ནས་ཆེད་ནོར་ནི་ལེར་ད་ལྟ་བར་དུ་སྲིད་སྐྱོང་ཆགས་ན་ནོར་གི་འདུག་འདི་ག་ཅིག་ནོར་གི་ཡོད་རེད། ཁས་ལེན་གི་ཡོད་མ་རེད། སོ་སོ་གི་ནོར་འཁྲུལ་སོ་སོ་གི་ཁས་མ་ལེན་ན་ནོར་ནོར་བ་དེ་གི་རེད་ད་དེ། དེ་ཡིན་དུས་ང་རང་ཚོ་འགོ་ཁྲིད་དེ་འདྲའི་ནོར་ནོར་བསྡད་པ་ཡིན་ན་འདི་འགྲིག་གི་ཁོ་རང་ཡོད་མ་རེད། ང་རང་ཚོ་འདི་ངེས་པར་དུ་ང་རང་ཚོ་ཚང་མས་ཀྱི་དགོངས་པ་བཞེས་དགོས། མི་མང་ཚོ་ཡིན་པ་ཡིན་ནའི་དགོངས་པ་བཞེས་དགོས་ན། ཆབ་སྲིད་ཀྱི་འགོ་ཁྲིད་ཚོ་མགོ་ལ་དེ་མཁན་ཚོ་གི་ཡིན་པ་ཡིན་ནའི་དངོས་གནས། ཞབས་བཀྱག་སྒང་ལ་བཞུགས་པའི་སྐབས་ལ། དམ་བཅའ་ཕུལ་བ་ནང་བཞིན། དངོས་གནས། ད་ལྟའི་གི་དམ་བཅའ་དེ་ཚང་མ་རྫུན་མ་ཆགས་བསྡད་ཀྱི་ཡོད་ར། འདི་གི་འཁྲབ་ཀྱི་ཡོད་ན་ནི་མི་ཤེས་རོ། གཞན་པ་ནི་དངོས་གནས་དམ་བཅའ་ནང་ལོགས་ལ་ཚིག་འདི་ཚོ་ནི་ཧང་སང་ཡ་ཡོད་ར་བ་ད། འཇིགས་ཞུམ་ཆགས་སྡང་མེད་པ། ངོ་རྒོལ་རྒྱབ་མདུན་མེད་པ། ལྷག་བསམ་ཟོལ་མེད་ཀྱི་སྒོ་ནས་དྲང་པོ་དྲང་བཞག་ཕྱག་ལས་གནང་གི་ཡིན་ཟེར་ནས་འདི་བྱེད་ཀྱི་ཡོད་ར་བ། ད་ཡིན་པ་ནས་ལས་ཀ་བྱེད་པའི་སྐབས་ལ་འཐེན་འཁྱེར་དང་ཕྱོགས་ལྷུང་དང་དཔུང་སྒྲིག་དང་འདི་འདྲའི་རྐྱང་རྐྱང་ག་ལ་བྱེད་ནི་རོ། བོད་ཀྱི་རྩ་དོན་འཐབ་རྩོད་ཕར་བཞག་བྱས་རོ། ནང་ཁུལ་འཐབ་རྩོད་བྱས་རྐྱང་རྐྱང་བྱེད་བསྡད་ཀྱི་འདུག་རྡ་རམ་ས་ལ་རི་རྡོག་རྡོག་འདི་སྒང་ལ་ནང་ཁུལ་འཐབ་རྩོད་རྐྱང་རྐྱང་དང་རྙོག་དྲ་མི་མང་ནས་ཡར་སྤྲད་བཟོ་སྐྱོང་མ་དང་ཡར་ནི་མར་བཟོས་ངོ་། འདེམས་ཐོན་སྲིད་སྐྱོང་དང་བཀའ་ཤག་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་ནི་མ་ནས་གཅིག་བཟོས་རོ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དངོས་གནས་གཅིག་དཔུང་སྒྲིག་ཅིག་བྱེད་ཡོང་དུས་ཙམ་པ་ལ་དེ་ནི་གི་བཟོས་ཡོང་གི་ཡོད་རོ། ཨ་ནི་ཁྲིམས་ཞིབ་པ་དེ་ཚོ་གི་གཅིག་བཙན་བཟུང་ཅིག་ཁྲིམས་མེད་ལུགས་མེད་ཅིག་བྱེད་ཡོང་དུས་ཙམ་པ་ལ། ད་འདི་ཚོ་གྲས་དེ་ག་བ་འགྲོ་ས་རེད་ད། ང་ཚོ་སྒྲིག་འཛུགས་དེ་གི་འཐབ་རྩོད་ཡོང་ས་རེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་དེ་ཏག་ཏག་དེ་གི་འདུག་དྲང་པོ་བཤད་ན། དེ་ཚོ་ཚང་མ་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་སོ་སོ་གི་དངོས་གནས་ད་རིང་སླེབས་དེ་ཡིན་པ་ཡིན་ནའི་མདང་དགོང་གནས་ཚུལ་དེ་གོ་བ་དང་དངོས་གནས་སེམས་པ་སྐྱིད་པོ་བྱུང་མ་སོང་། ཨ་ནི་གཅིག་མ་ཤེས་ན། སོ་སོ་ཡང་སྐྱིད་པོ་མི་འདུག་དྲང་པོ་བཤད་ན་ནོར་བ་མཐོང་གི་ཡོད་རེད། མཐོང་བ་ནི་ཤེས་ཡས་དེ་ལས་འགན་རེད། འགན་རེད་བསམ་ནས་བཤད་ཀྱི་ཡོད། ཨ་ནི་ཕོག་པ་ཡིན་ན་བྱེད་ཡས་མེད། དྲང་པོ་བཤད་ན། ཁོ་རང་ཚོ་གི་བསྒྱུར་བཅོས་མ་བཏང་བར་དུ་བཤད་རྐྱང་བྱེད་ཀྱི་ཡིན་ད། བཤད་རྐྱང་། འོ་འདི་ཞུ་ཡས་ཡིན། ཁོ་རང་ཚོ་བསྒྱུར་བཅོས་བཏང་ན་བཏང་རོགས། ང་རང་ཚོ་སྒྲིག་འཛུགས་དེ་ངས་གོང་དུ་ཞུ་བ་འཐབ་རྩོད་ཀྱི་སྒྲིག་འཛུགས་རེད། ཐོབ་ཐང་རྩོད་མཁན་ཅིག་ཡོད་སོང་ན་ར་བཤད་རྐྱང་ཡིན་ད། ཐོབ་ཐང་རྩོད་མཁན་ཅིག་རྐུབ་བཀྱག་གཅིག་པོ་བསམ་བློ་བཏང་ཅིག་ཐོབ་ཐང་རྩོད་བྱས་འགན་མ་འཁྱེར་བ་ཡིན་ན་བཤད་རྐྱང་ཡིན་ད། སུ་ཡིན་ན་བཤད་རྐྱང་ཡིན་ཞུ་ཡིན། རྣམ་པ་ཚང་མ་ལ་གཟིམ་འཇག་གནང་དགོས། བཀྲ་ཤིས་བདེ་ལེགས།